ཡུལ་རྒྱ་ཤོག་དེ་འདི་སྔོན་ལ་ས་ཁྲ་ཚོ་དཔེ་མི་སྲིད་སྐྱོ་པོ་རེད་ཤག་ད་ལྟ་ཐོབ་རྒྱག་འོ་ཅོག་ང་རླངས་འཁོར་འདི་མར་བབས་ནས་གཅིག་ཡར་འཛུལ་ཡིན་པ། ཨ་མ་ཡན། གྱོ་ཞིག་བཏང་བཞིན་པའི་ས་ཁྲ་ཡག་པོ་ཞིག་བརྒྱབ་ཤག་ལམ་ཁ་གཅིག་གང་གི་མཐའ་མ་འདི་འདུག་སྐུ་གླིང་སྐོར་ཡོང་ཡང་ཆེ་བ་རེད། གཅིག་དེ་ལམ་ཁ་དེ་རེད་དཀྱིལ་མ་དེ། ཨོ་ཀོ་ལི་གྷལ་གྱི་རྒྱལ་ས་ཨོ་ཌི་ཡར་པ་ལ་སི་སླེབས་དུས། དེ་ལ་ཁོ་རང་ཚོ་གི་དེབ་ཚོང་ཉོ་ས་རེད་འདུག་ཨ། དེ་ཡང་སྐུ་ངལ་སེལ་ས་དེ་ཞལ་འདེབས་གནང་མཁན་དེའི་ཟུར་དུ། བསྟན་འཛིན་ཐུགས་རྗེ། ཡུལ་གང་ལ་གཉིས་པ་རེད་ཤག་ཅི་ཚེ་འདིར་ད་ང་ཤམ་ཤར་དང་ཁོང་ཚོ་མ་དེ་ཟླ་བ་བ་ཏི། ཨ་ནི་མོང་ག་ཅིག་གི་སེ། ཨ་ནི་དེ་སོ་ད་སུ་གི་སེ། ཨ་ནི་དེ་ལ་མོག་མོག་ཁུག་སུ་ཁུག་སུ་སེ། ཨ་དེ་རིང་ང་ཚོ་པར་ཊི་རེད་ད་པར་ཊི། བཱའི་བཱའི་བཱའི་བཱའི། 2027་ལ་མཇལ་ཡོང་སེ། ཧ་ལོ་སྐད་གྲགས་ཆེན་པོ་རེད་ད་ཁོ་རང་ཌོ་ནལ་ཊམ་རེད། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། ཀོ་ལི་གྷལ་དོན་ལྡན་གླིང་ཡུལ་རྒྱ་ཤོག་ནས་རྣམ་པ་ཚང་མ་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ཨ་འདི་ཉི་མ་གཅིག་གཉིས་སྔ་ལ་འདི་པ་ལ་ཡ། རྒྱ་ཤོག་ཁ་ཤས་ལ་སྐོར་ར་བརྒྱབ་བྱས་ནས་སྤུན་མཆེད་ཐུག་འཕྲད་དུ་སླེབས་བསྡད་ཡོད། རྣམ་པ་ཚོ་སྟོན་གྱིན་སྟོན་གྱིན་ཞུས་ཆོག་ཞུ་ཡ་ཡིན། སྤྱིར་བཏང་འདི་ན་ང་འགྲོ་ས་དང་པོ་འབྱོར་ར། ཡུལ་རྒྱ་ཤོག་དེ་འདི་སྔོན་ལ་ས་ཁྲ་ཚོ་དཔེ་མི་སྲིད་སྐྱོ་པོ་རེད་ཤག་ད་ལྟ་ཐོབ་རྒྱག་འོ་ཅོག་ང་རླངས་འཁོར་འདི་མར་བབས་ནས་གཅིག་ཡར་འཛུལ་ཡིན་པ། ཨ་མ་ཡན། གྱོ་ཞིག་བཏང་བཞིན་པའི་ས་ཁྲ་ཡག་པོ་ཞིག་བརྒྱབ་ཤག་རྣམ་པ་ཚོར་ངས་སྟོན་བ། དེ་སྲིད་ད། མ་ནི་ཡ་རེད་པས་སྣུམ་ནག་ཧོར་པས་གཏིང་ཤར་པས། གཡས་གཡོན་འདི་ཚོ་ལ་རྩི་ཤིང་དེ་འཛུགས་སྐྲུན་རེ་བྱས་ར། རྩི་ཤིང་དུ་འདེབས་འཛུགས་བྱས་ཤག་འདི། དཔེ་སྐྱིད་མདོག་ཁ་བཟོས་ཤག་ཨ་ང་དེ། ཨ་ནེ་འཁྲིས་ལ་འགྲོ་བསྡད་ཡོད། ང་འགྲོ་ས་འདི། ཡུལ་རྒྱ་ཤོག་ཆགས་བསྡད་རེད། ཡུལ་རྒྱ་ཤོག་གི་ཁང་ལན་འདི་18་ཡིན་པ་ཡོད་པ་ཅིག་ངེད་ཀྱི་དྲན་པ་བརྗེད་མེད་ན། སྟོན་གྱི་འདུག་ཞུ་ཆོག་དེ། ད་འདིར་ཡིན་དེ་ཞུ་བྱ་ཞིག་འདུག་འདིར་ཡུལ་རྒྱ་ཤོག་ཟེར་ན། ད་ས་ཁྲ་གྱོ་ཞིག་བཏང་ཞིག་དཔེ་མི་སྲིད་ཡག་པོ་བཟོས་ཤག་དེ་ཅུང་དངོས་གནས་འགྲོ་ས་ཞིག་འདུག་མ་གི། ད་དེ་རྒྱ་གར་གྲོང་གསེབ་ཕྱོགས་འགྲོ་ས་དེ་མིན་ས་རེད། ད་བོད་པའི་གྲོང་སྡེ་འོ་འདི་རེད། ཡུལ་རྒྱ་ཤོག་ཟེར་ན། མ་ནས་ཀོ་ལི་གྷལ་ནས་ཡ། ཀོ་ལི་གྷལ་རྒྱལ་ས་ནས་ཡ་ཡོང་རུ་བ། ཨ་ནི་བོད་པའི་གཞིས་ཆགས་དང་ཤོས་མ་ནས་འཛིན་སོང་དང་ཤོས་འདི། ཨ་ནི་འདི་རེད། འགོ་སྟོད་ལ་མར་འགྲོ་དུས་ཙམ་པ་ཡང་མཐའ་མ་ཆགས་བསྡད་རེད། དེ་དོ་ད་ཁོ་རང་ཚོ། ས་ར་ཚོ་དཔེ་རྒྱབ་ཤི་དེ། འདི་གྲོང་སྡེ་སྐོར་རྒྱབ་ཤི་དགོང་དག་གླིང་སྐོར་འགྲོ་ས། འདུག་དེ་ནས་ཚུར་སྐོར་ནས་ཡོང་ར་འདུག་བྱས། འདི་ནས་འགྲོ་རེད། ད་དེ་ཚོ་དེ། ཡ་ཡ་རྣམ་པ་ཚོ་ཆེན་པོ་བཞུགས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 ། ལམ་ཁ་གཅིག་གང་གི་མཐའ་མ་འདི་འདུག་སྐུ་གླིང་སྐོར་ཡོང་ཡང་ཆེ་བ་རེད། གཅིག་དེ་ལམ་ཁ་དེ་རེད་དཀྱིལ་མ་དེ། དེ་ནས་ཚུར་ཁར་ཐུག་ཆེན་ཚུར་སྐོར་ནས་འགྲོ་བ་རེད། ད་ང་ཤར་རྒྱག་ཡ་དེ་རེད་གི། མཚམས་འདིར་སྒུག་ཞིག་འདུག་ཨ་ལམ་སྒུག་ཅིག་ཨོ་དེ་ནས་ཕ་གཡས་ཕྱོགས་འགྲོ་བ་ཡིན་ན། ངའི་ལམ་ཁ་ཆགས་དུས་རེད། ད་དེ་ནས་སྐུ་འགྲོ་དགོས་རེད། ངའི་ཨ་ནེ་ཤོར་འགྲོ་ས་དེ། ད་དེ་རྐུབ་བཀྱག་ས་བ་རྒྱབ་རྒྱབ་ཐོག་དེ། དེ་སྦྱིན་བདག་ཆེན་མོ་ཚུར་འདུག་ཟེར་ན། Sponsored by ཨ་མ་ཀ་པ། ཡུལ་གང་ལ་ཡིན་སང་ཉིན་རེད་ཤག་དེ་Sponsored by སྦྱིན་བདག་ཆེན་མོ་དེ། གདུགས་དཀར་ཐོ་ལུ་ཚང་རེད་ཤག་ཡུལ་གང་ལ་ཡིན་སང་ཉིན། ད་དེ་རྒན་གོག་ཚོ་ལ། དགོང་དག་ཏུ་གླིང་སྐོར་འགྲོ་ར། ཨ་དཔེ་མི་སྲིད་སྤྲོ་པོ་ཅན་བཞུགས་ས། ཡག་པོ་ཞེ་དྲག་བཟོས་གནང་ཤག་དེ་ལམ་ཁ་དེ་འདྲས། གང་འདྲས་འདུག་དེ། ཡུལ་རྒྱ་ཤོག་ལ་ང་སྔོན་གྱི་ལོ་དེ་ལ་གུང་སེང་སྐྱོ་སླེབས་ར་ཉི་མ་གཅིག་གཉིས་ཟིན་ག་ལ། ལོ་གཅིག་རྗེས་ལ་ཡང་བསྐྱར་གོང་ནས་ཚུར་སླེབས་དུས། འགྱུར་བ་དཔེ་མི་སྲིད་ཕྱིན་ཤག་ཡ། ཡང་དེ་ནས་དེ། ལམ་ཁ་དཀྱིལ་མ་ཞིག་སྟོན་ཞིག་དེ་ཡག་པོ་ཞུ་ཞིག་ད་དེ་ཁོ་རང་ཚོ་གི་དེ་རེད། གཞིས་ཆགས་ཀྱི་སྤྱི་ཁང་ཡུལ་རྒྱ་ཤོག་གི། འདི་མ་ཎི་འཁོར་ལོ་བསྐོར་རྒྱུ་ཡོད་པ། དེ་ཞེ་པོ་བཟོས་ཤག་ཡ། མ་ཎི་འཁོར་ལོ་འདིའི་ཐོག་ལ་ཡིན། བརྙན་ཐུང་སྔོན་མ་ཡང་ཅིག་བཟོས་ཚར་བ་ཡིན། བསྐྱར་དུ་རྣམ་པ་ཚོ་སྤྱན་འབུལ་ཞུ་གི་ཡོད་ད། གཟིགས་རོགས་གནང་། འདི་ལ་ཡང་མ་ཎི་འཁོར་ལོ་ཅིག་དེ་འཁོར་ས། དེ་སྲིད་ད། དེ་ཡང་སྔོན་མ་ཚར་གཅིག་སྤྱན་འབུལ་ཞུས་ཟིན་པ་ཡིན། སྒྲོ་འདོགས་དགའ་བོ་རྒྱབ་ཤག་འོ་དེ་རེད། ད་དེ་ནས་ཡང་ཕྱིན་པ་ཡིན་ན་རེད་བ། ཨེས་རྒྱ་ཤོད་ཕྱོགས་འགྲོ་ས་ཡོད་ལེ་ཡ། མགྱོགས་ལམ་ཆགས་འདུག་དེ། ཨ་འདི། ཨ་ནེ་ཁོང་ཚོའི་ནང་འདི་ཆགས་དེ་རེད། ཁོར་ཡུག་ར་བ་དེ་འདི་རེད་ད། འོ་འདི་ལ་ཡ། ཉི་མ་གཅིག་ངལ་གསོ་སྟེར་རེད་སོབ་སོབ་བྱས་ནས། ཁྱི་དཀར་ལ་ཡང་ཁྱི་འདི་གསོ་རྒྱུ་ཚར་བ། ལོ་གཅིག་རིང་ཡང་དྲི་མ་བརྗེད་ཡིན་ཞིག་ཞེད་སྣང་ཆེན་པོ་ཡོད་ད། ཡང་ཁོ་ལོ་གཅིག་ནང་དྲི་མ་བརྗེད་ཚར་བ། དྭངས་གསལ་དེ། དྭངས་གསལ་མ་ར་དྭངས་སང་ལ་ཡ། དེ་ཡིན་པ། ཝའི། པགས་སུ་ཤ་ཞིག་དྭངས་སང་དྭངས་ཐོག་ལ། ད་ཉོ་ཁོ་ཚོ་ཡོད་མ་རེད་ད་ར། ཡ་ཡ། ཁྱི་ཡག་པོ་ཀ་ཁྱི་ཡག་པོ་ཀ་སུ་དེ་ས། ཊའི་གར། དེ་མིན་ཊའི་གར་ར། དེ་མིན་ལ། ཟླ་བ། ཟླ་བ་ཏོག་སུ། ནང་ལོགས་དེ། ཁོང་དྲི་མ་ཅན་ཟེར་ཡ། ནང་ལོགས་དེ་ཨ་ཅེ། ནང་ལོགས་དེ་མིང་ག་རེ། བ་ཏི་ཨ་ཙི་སྙིང་རྗེ། བ་ཏི་གོ། བ་ཏི། བ་ཏི། དྲི་མ་ཅན། ཡང་དྲི་མ་ཅན་དོ་གོ། ཨོ་དྲི་མ་ཅན་ཟེར་དེ་སྡུག་ཅག་ཞིག་ཨོ་ཀོ་ལི་གྷལ་གྱི་རྒྱལ་ས་ཨོ་ཌི་ཡར་པ་ལ་སི་ནས་སླེབས་དུས། དེ་ལ་ཁོ་རང་ཚོ་གི་སྡེབ་ཚོང་ཉོ་ས་རེད་འདུག་ཨ། དེ་ལ་ཡང་སྤུན་ཀྱག་ཚོ་ཐུག་འཕྲད་བྱེད་ཅིང་། གཏོང་མི་ཚུན་ཆད་ཀྱི་རྔན་པ་ཞིག་ཉོ་བ་སླེབས་ཡོད། ཨོ་ཚོང་ཁང་འདི་ནང་ད། གཞིས་ཆགས་མི་དེ་ཚང་མ་ཉོ་ས་དེ་རེད་ཤག་ཨོ་དེ་ཨོ་ཌི་ཡར་པ་ལ་ན་འདུག་ང་རང་དེ། དེ་འདྲ་ཞིག་ཉོས་པ་ཡིན་ད་སྤུན་ཀྱག་ཚོར་སྤྲད་རེད། ཨོ་ད་ང་བི་རྒྱ་ཤོག་ལ་ཨ་ཁུ་དང་ཨ་ནེ་ཐུག་ག་སླེབས་དུས་ཁོ་ཚོ་ནང་འདི་རེད། ད་དེ་འདི་བི་རྒྱ་ཤོག་གི་ཟམ་པ་དེ་རེད། དེ་ལ་ཡང་ཧིན་དུ་གི་ལྷ་ཁང་ཞིག་འདུག་དེ་རྒྱལ་སྒོ་ཞིག་འདུག་རྒྱལ་སྒོ་དེ་གླང་ཆེན་ཆེད་དུ་དེ་བཟོས་ས་དེ། ཨོ། ནི་ང་མཉམ་དུ་སུ་ཡོད་ཟེར་ན་དེ། ལམ་བུ། འདི་པོར་དེར་གླང་ཆེན་གྱི་དོང་ཡོད་ཟེར་བ། གླང་ཆེན་དོང་། ད་དོང་དེ་ནས་ཕལ་ཆེར་མི་འདུག་ཟེར་འདུག་ས་གཞི་མ་བྱས་ནས་གླང་ཆེན་འཛུལ་ཡོང་ཟེར་འདུག་སྟེ། ད་དེ་ང་ཨ་ནེའི་འཁྲིས་སླེབས་བསྡད་ཡོད་དེ་ཨ་ནེ་རྒྱབ་ལ་དེ་བུ་མཉམ་སྐད་བཤད་རེད། ཨ་ནེ་དེ་ཨ་ཁུ་དེ། ཨ་ཁུ་སྤུན་མཆེད། ང་ཚོ། བི་ཝི་ལེ་ཇི་རེད་ད་དེ་བི་རྒྱ་ཤོག་ཁང་ཚན་18་ར་གོ། ཨོ་དེ་ད་དེ་ཨེན་ཝི་ལེ་ཇི། ཀོ་ལི་གྷལ་ཨེན་རྒྱ་ཤོག་སླེབས་བསྡད་ཡོད། སུའི་འཁྲིས་སླེབས་བསྡད་ཟེར་ན། ཨ་ཅག་ཕུར་བུའི་འཁྲིས་སླེབས་པ་ཡིན། ཝེ་དེ། ཝེ་ཝེ་ཨེ་ཁོ་ཅི་ལྟ་ཞིག་རེད། ཨེ་ཙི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 ། ཨ་ཅག་ཕུར་བུ་ཁོང་ཚོ་ག་པར་འདུག་ཟེར་ན། ཨོ་ཌི་ཡར་པ་ལ་ཚུགས་སོ། ཨ་ནི་ཏག་ཏག་དེ་མཉམ་དུ་སླེབས་བསྡད་ཡོད། གལ་སྲིད་ཨ་ཅག་ཕུར་བུ་ཨོ་ཌི་ཡར་པ་ལ་ཐུག་མེད་ན། ཨ་ནི་ཕལ་ཆེར་ང་ནག་པོ་ལྟ་བུ་ཡོད་དེ་ནང་ལ། ཕ་གི་ཐུག་པ་དང་ཏག་ཏག་མཉམ་མཉམ་ཚུར་ཡོང་བ་ཡིན། ཨོ། ཝེ་ཏོག་ཅན། ཏོག་ཅན། ཨོ། ཡ་ད་ཡ། ད་ཁྱིམ་ཚང་འདིར་ད་ལོས་ཅན། རེད། ཨ་ཅག་ཕུར་བུ་ཁོང་ཚོའི་གི་ནང་གི་ཕྱི་ལོགས་ཀྱི་བར་ཁྱམས་དེ། རྒྱལ་སྒོ་ཡོད་ས་ལ་མེ་ཏོག་དཔེ་མི་སྲིད་སྙིང་རྗེ་མོ་རེད། འདི་ཕྱོགས་དང་ངས་ཤོག་གཡོན་ཕྱོགས་ངོས་ལ་མེ་ཏོག་དང་འདི་ཐང་ཤིང་འདུག་ཨ། འདི་བེ་ཏའི་སྡོང་པོ། ཁོར་ཡུག་སྙིང་རྗེ་མོ་དེ། འདི་ངས་ཤོག་གཡས་ཕྱོགས་ངོས་ལ་ཅིག་གཟིགས་དང་། ཨ་ཅག་དེ་འདྲའི་ཡང་སྐྱེད་ཚལ་ཚོ་ལྟ་བུ་ཡ་ལ་ཡ། དང་དུ་ཤུགས་ཆེན་པོ་འདུག་ཨ་ཅག་དང་བུ་གཉིས། འདི་ཤུག་པའི་སྡོང་པོ་ཆེན་པོ་ཞིག་དེ་འདུག་ཨ། ཁྱི་རྫིག་པོ་ཞིག་ཡོད་རེད་དེ། འོ་ཟི། སོ་རྒྱག་མ་ར། སོ་རྒྱག་མ་རེད། ཨེ་ཡ་བར་ག་ཨེ། ད་དེ་ཡུལ་རྒྱ་ཤོག་སླེབས་དུས། ད་སྔོན་མ་ནས་ཡུལ་རྒྱ་ཤོག་འདི་འགྲོ་ཡ་ཁག་པོ་རེད་ཅོ་རེད། ད་དེ་ཁ་བྱང་ཕ་གི་གསལ་པོ་བྲིས་འདུག་ཨ། འདི་ནས་ཡང་ཚུར་ཡོང་བྱས། འདི་ཟངས་ཁུང་གཉིས་འདུག་ཨ། དེ་འདི་ནས་ཡར་དུ་འཛུལ་དགོས་པ་རེད། དེ་སྣུམ་ནག་གི་དཔེ་འདྲ་ཞིག་བཟོས་ཤག་ད་ཡ་ནས་ཨོ་ཌི་ཡར་པ་ལ་ནས་ཡོང་གི་ནས་འདྲ། མ་ མ་ནས་ཀོ་ལེ་ག་ནས་ཡོང་གི་ནས་འདྲ། ཁ་བྱང་འདི་མཐོང་བ་དང་ལམ་སང་འགྲོ་ཆོག་ཆོག་རེད། འདི་ནས་ཡ། ཉི་མ། དེ་ད་ཡུལ་རྒྱ་ཤོག་གི་ལམ་ཁ་དེ་ཚོ་ངོ་སྤྲོད་ཞུས་པ་ཡིན་ན། དེ་ལམ་ཁ་དེ་ལ་ཡ། མ་ས་ལྷ་སའི་རོ་ཌི་ལ་དེ་ལ་ལྷ་ས་ལམ། ལྷ་སའི་ལམ་ཟེར་འདུག་དེ་མིང་བྱང་བྲིས་འདུག་ཧིལ་སི་ཊི་རི་ཊི་ལབ་བྱས་ནས། སང་རིའི་ཐོག་ལ་སྲང་ལམ། སྲང་ལམ་བརྒྱབ་པའི་རྣམ་པ་བཟོ་འདྲ་བྱས་ཤག་ལམ་ཁ་དེ་དཀྱིལ་མ་བྱས་བཟོས་འདུག་ཨོ་ཡ། དེའི་ལམ་ཁ་དང་པོ་དེའི་མིང་ལ་ཡ། ལྷ་སའི་ལམ་ཟེར་འདུག་ང་མཉམ་དུ་དེ་ས་གནས་ཀྱི་དེ་ཡོད་ད་ག་ས་སྣེ་ཤན་པ། གའི་ཌི་དེ་གའི་ཌི་དེ། ག་ཚེ་དཔལ་འབྱོར་ད། ཨོ་དེ། ཨིམ་ལི་ཞུ་སྐྱེ་འདུག་དེ་དོ། དེ་ཐོག་ལ། དཔེ་ཡག་ཚོ་ཞིག་ཚང་མ། ལམ་ཁ་དེ་ཚོ་ད་སྣུམ་ནང་བཏིང་འདུག་ཨ། ནི་འདི་ལ་རྒྱ་གར་བ་ཕྱུགས་འཛིན་ཏེ་བཙོག་པ་བཏང་བྱས་ཏིས། བཟོ་བོ་སའི་ཉག་འདུག་འདི་སྦྱིན་བདག་ཆེན་མོ་གཅིག་གི་མིང་དེ་འདུག་ད་གང་ལྟར་སྦྱིན་བདག་དེ་ཡུལ་གྱི་ནང་ནས་ཁང་གླ་ཉིན་སང་ཉིན་པ་དེ་རེད་ཤག་ཁོ་རང་ཚོ་དེ་ཉི་མའི་གློག་སོ་ལར་ལབ་ཡོད་ལ། འོ་དེ་འདྲས་འགའ་ཤས་ཅིག་ཏུ་བཙུགས་པ་རེད་ཟེར་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་གཡས་གཡོན་ལ་དེ་རྩི་ཤིང་ཚོ་ག་འདྲས་འདེབས་འཛུགས་གནང་བ་ཡག་པོ་གནང་འདུག་ད་ལྟ་ཚང་མ་ལྕགས་ཀྱི་འདུག་གཏུམ་ནས་བཞག་ཤག་དེ་མ་པང་དེ་འདྲ་ཤག་ད། འགྲོ་སོང་ཁ་མེད་དེ་མེད་བཏང་ཤག་སྦྱིན་བདག་ཆེན་མོ་དེ་རྩ་བའི་ཁོ་རང་གི་དེ་འཚར་ས་འདྲ་བོ་དེ་ཡུལ་རྒྱ་ཤོག་རེད་ཟེར་འདུག་ཕྱི་རྒྱལ་ལ་བཞུགས་མཁན་བྱས་རོ། ཨ་ནི་ཁོ་རང་ལ་ཡང་ངེད་ཀྱི་ཡུལ་རྒྱ་ཤོག་མི་མང་ཚང་མའི་ཚབ་ཞུས་བྱས་ནས་སྙིང་དབུས་ནས་བཅོས་མིན་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ནང་ལ་དཀྱིལ་མ་འདི་རོ། དཀྱིལ་མ་འདི་མིང་ག་རེ་ཟེར། དེ་པོ་ཏ་ལ་རེད། པོ་ཏ་ལ་ལམ་ལ་ཟེར་འདི། དེ་ལམ་འདི་དང་། ལམ་ཁ་དཀྱིལ་མ་འདི་འདི་ལམ་འདི་ནས། དེ་པོ་ཏ་ལ་རེད། འདུག་སེ་རེད། མཁར་དུ་ཕ་ཇོ་དབང་གི་ལམ་ཇོ་དེ་ནས་མར་ཐོན་འགྲོ་གི་རེད། པོ་ཏ་ལ་རོ་ཌི་རེད་ལ། ར། པོ་ཏ་ལ་རོ་ཌི། པོ་ཏ་ལ་རོ་ཌི་ཟེར་ད་ནི་འདི་ལམ་འདི་མིན་ལ། སྒང་འདི་ལྷ་ས་རོ་ཌི་བྱས་ལྷ་སའི་ལམ། འདི་པོ་ཏ་ལ་གི་ལམ་རེད་ཤག་ད་འདི་མར་འགྲོ་ཡ་རེད། མ་གི་གཤམ་དེ་ལམ་ཇོ་རེད། ད་ཟུར་ལ་རྩི་ཤིང་འདེབས་འཛུགས་བྱེད་རྒྱུ་དེ་ཚོའི་མིང་ལ་ཡ། Fiddle leaf fig ཟེར་འདུག་ཨིན་སྐད་དུ་ཞུས་པ་ཡིན་ན། ད་བོད་སྐད་ནང་ག་རེ་ཟེར་གྱི་མིན་འདི་ཤེས་མ་སོང་། ཨ་ནི་ལམ་ཁ་དེ་ནས་མར་ཆ་བྱས་ནས་དེའི་འོག་ནས་ཚུར་འགྲོ་ས་གཅིག་འདུག་ཨ། དེ་ནས་གི་ཐོད་ཐོད་ནས་མར་ཅིག་འགྲོ་ས་ཅིག་རེད། ཕ་གི་གི་ཤིང་ནགས་དེ་བར་དུ་དེ་ལ་ག་རེ་རེད་ཟེར་ན་གཙང་ཆུ་ཅིག་རེད། ཆུ་དང་ཆུ་རྐྱལ་ཡ་སོགས་པ་དུག་ལོག་བཀྲུ་ས་དེ་ནི་རྒྱ་གར་འདི་དུག་ལོག་བཀྲུ་ས་འདྲ་བོ་རེད། འོ་དེ་ཕྱོགས་ནས་ནི་གླང་ཆེན་ཡོང་གི་རེད་ཟེར་འདུག་གླང་ཆེན་ཕ་ནས་འདུག་སྐོར་དེ་འདུག་བྱུང་ཡོད་ས་རེད། ཡ་ད་ལམ་ཁ་མཐའ་མ་དེ་སླེབས་སོང་། མཐའ་མ་དེ་མིང་ག་རེ་ཟེར། Forest Road འདི་སླེབས་ས་དེ་ཤིང་ནགས་འགྲོ་སའི་ལམ་ཁ། ད་དེ་འོ་དེ་ཚང་མ་ཤིང་ནགས་རེད་བ། འོ་དེ་ཤིང་ནགས་འགྲོ་སའི་ལམ་ཁ་རེད་ཤག་ད་ཤི་དེ་ Forest Road ལབ་ས་དེ། འོ་དེ་འདྲས་རེད་ཤག་ད་ལམ་ཁ་གསུམ་ཐོག་ལ་ངོ་སྤྲོད་ཞུས་པ་ཡིན་ན། དེ་ཡང་སྐུ་ངལ་ཟེར་ས་དེ་ཞལ་འདེབས་གནང་མཁན་དེ་ཟུར་དུ་བསྟན་འཛིན་ཐུགས་རྗེ། ཡུལ་ཁང་གླ་གཉིས་པ་རེད་ཤག In loving memory of late པཱ་ལགས་ཀུན་དགའ and late ཨ་ཁུ་ནོར་བུ་རེད་ཤག་ཁོ་རང་ཚོ་གི་དྲན་རྟེན་གྱི་ཆེད་དུ་འདུག་སེ་སྦྱིན་བདག་བསྐོས་གནང་བ་ཞིག་རེད་ཤག་ཁྲི་ཐོག་ཡང་ཐོད་ཅིག་རེད། ལྷ་ས་རོ་ཌི་ལ་ཁྲི་ཐོག་ལྷ་སའི་ལམ། འདི་ Forest Street ཤིང་ནགས་ཀྱི་སྲང་ལམ། མཐའ་མ་འདི་རེད་ད། ཚེ་ཕན་ཁོང་ཚོ་འོ་མ་སྐྱེལ་འགྲོ་རེད། དགོང་དག་ཞོགས་ཀས་རེད་བ། ཞོགས་ཀས་འོང་ཞོགས་ཀས་ཚེ། འོ་མ་སྐྱེལ་ནས་ཕ་གི་སྤྲི་རྒྱག་ཤོག་ཞོག་དེ་ལ་འོང་། ཡུལ་རྒྱ་ཤོག་དེ་འོ་མ་སྐྱེལ་མཁན་ཚང་མ་ག་པར་འགྲོ་ཟེར་ན་སྤྲི་རྒྱག་ཤོག་ཕ་སྐྱེལ་འགྲོ་ར། དེ་དུས་དེ་དེ་མཚམས་དེ་ར་ལངས་བཞིན་འདུག་ཟེར་ཏེ་ལངས་བཞིན་འདུག་ཞོགས་པ་ལ། དེ་ངས་ལན་ར་མ་ཟ་དེ་དུས། དེ་ནི་དུས་ཚོད་རྒྱ་ནག་དང་དེ་འདྲའི་ཚ་པོ་མཐོང་སོང་ཆེ་བོ་ཆེ་འདུག་ད་རང་དེ་དེ་ལོག་ཁང་པ་གཉིས་སྤྲོ། ཧན་ཅུ། དེ་ཡ་སྦག་པ་དང་ཤར་བས་པ། ང་སྦག་པ་དང་འདི་ནས་ར་འདི་བ་དེ་ལ་དེ་ཤར་ར། མོ་པེ་ལ་ན་དང་ཨ་མ་ཡིན་ད་ཁོ་ར་རྒྱལ་རེད། ཁྲི་དེར་ཤི་དེ་ཁྲི་དེར། ད་རང་དེ་འདྲའི་ཚ་པོ་མཐོང་། འོ་དེ་འདྲ་ཡོང་ངོ་ད་དེ་བ་ལ་གླང་ཆེན། དེ་བ་ལ་ཞོགས་པ་སྔ་པོ་དང་དགོང་དག་ཕྱི་པོ་དེ་འདྲ་ཡོང་ཡིན་ན་ཉེན་ཁ་ཆེན་པོ་ཞིག་ར་རེད་ཤག་གླང་ཆེན་གྱི་འཇིགས་པ་ཆེན་པོ་རེད་འདུག་ག་ད་ཅི་ལམ་ཁ་དཀྱིལ་མ་ཡིན་མ་སྟོན་ས་ཡི་སྒང་ནས་ངས་པོ་ཏ་ལ་ལམ་རེད། དེ་ཐོག་ཁྲིད་རོགས་དེ། པོ་ཏ་ལ་རོ་ཌི། པོ་ཏ་ལ་ལམ། ཨ་འདི་ཤིང་ནགས་ཀྱི་སྲང་ལམ། Forest Street ཟེར་འདུག་ད་འདི་ཕྱོགས་དེ། ལམ་ཁ་དེ་ཡང་ Tibet Road རེད་འདུག་ནི་བོད་འགྲོ་སའི་ལམ་ཁ་དེ་འདི་ཕྱོགས་དེ་རེད་ཤག་ད་མིང་འདྲ་བོ་ཞིག་བཏགས་ཤིག་པ་ལ། ཊི་བེཊ་གི་རོ་ཌི་འདི་འདུག་པོ་ཏ་ལ་རོ་ཌི་འདུག་ལྷ་ས་རོ་ཌི་འདུག་དེ་ནས་ Forest Street འདུག་ད་འདྲ་མི་འདྲ་རེད་ཤག་གང་ལྟར་རྒྱ་ཤོག་གཞན་པ་ལ་བལྟས་པ་ཡིན་ན་ཀོ་ལི་གྷལ་དོན་ལྡན་གླིང་གི་རྒྱ་ཤོག་གཞན་པ་ལ་བལྟས་པ་ཡིན་ན། ཕལ་ཆེར་ད་ལྟའི་ཆ་ནས་ཡུལ་རྒྱ་ཤོག་དེ་དེ་ཡིན་ས་རེད། ཨང་རིམ་དང་པོ་ཡིན་ས་རེད་ད། གཉིས་པ་དེ་ཕལ་ཆེར་S རྒྱ་ཤོག་དེ་ཡག་པོ་ཡོད་རེད་ཟེར་གྱི་འདུག་འདི་ཁོ་རང་ཚོ་དེ་པ་བསྡད་མཁན་ཡོད་མེད་ཚོས་གསུངས་འདུག་བ། ཨོ། དེ་འདྲ་སོང་ཡིན་ཙང་ད་ལྟའི་ཆ་ནས་ ཡུལ་རྒྱ་ཤོག་དེ་རེད་ཤག་འདི་ལ་མཐུན་འགྱུར་རོགས་རམ་གནང་འདི། ཁོ་རང་ས་གནས་ཁོ་རང་ལ་བཞུགས་མཁན་ཡིན་པའི་གང་ཞིག་ལ་ཡ་ད་ལྟའི་ཆ་ནས་ཕྱི་རྒྱལ་དུ་བཞུགས་འདུག་ཁོ་རང་གིས་སྦྱིན་བདག་གནང་བ་རེད་གསུང་གི་འདུག་འདི་སྣུམ་ནག་གི་ལམ་ཁ་དེ་བཟོས་གཅིག་བྱས། འདི་བོད་ལ་ག་རེ། ཉི་མའི་གི་གློག་དེ་འདྲ་གི་མཐུན་རྐྱེན་ག་ལ་ག་སྦྱར་ཤག་དེ་ག་ནང་བཞིན་གྱི་ཟུར་ལས་རྩི་ཤིང་འདི་འདྲ་མང་པོ་འདེབས་འཛུགས་བྱས་བཞག་འདུག་དཔེ་མི་སྲིད་ཀྱི་འགྲོ་སོང་ཧ་ལས་པའི་ཚད་མཐོ་པོ་ཏུ་བཏང་བ་རེད་གསུང་གི་འདུག་བྱས་ཙང་ཁོ་རང་ལ་ཡང་ངེད་ཀྱི་ཡུལ་རྒྱ་ཤོག་མི་མང་ཚང་མའི་ཚབ་ཞུས་བྱས། སྙིང་དབུས་ནས་བཅོས་མིན་གྱི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་བ་ད་བ། དེ་ད་དེ་ཅི་ཅི་འདིར་གང་ཤམ་ཤར་ད་ཁོང་ཚོ་མ་དེ་ཟླ་བ་བ་ཏི་ཊའི་གར་དེ་ཊའི་གར་ཟླ་བ་བ་ཏི་དེ་བ་ཏི་དེ་ཟླ་བ་ཁོང་ཚོ་ད་ཁ་ཐུ་མ་ཁ་ཐུ་མ་དེ་ཁྱི་དེ་མིང་ལ་ག་རེ་ཟེར་ན་ཕ་ཆུ་དེ་ཊའི་གར་རེད། དེ་ཟླ་བ་རེད། དེ་བ་ཏི་རེད་བ་ཏི། ད་ང་གསུམ་འཆམ་འཆམ་པོ་ཆགས་ས་རེད། ཁ་སང་ངོ་མ་ཤེས་ཀྱང་ཁོ་ན། ཨེ། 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 ཁོང་ཁྲོ་ཞིག་ལ་དེ། མོ་མོ་རུ་ད་མོ་མོ། སི་པེ་ཤལ། ཡ། བཟོ་མཁན་དེ་མཁས་དབང་དེ་རྩ་མོ་བྱས། ནའིས། འདི། དེང་སང་། གུ་ལི་མར་པའི་བུ་མོ་རེད། མོ་མོ་སྟེར་རེད་ད་དེ་རེད་ཁོང་ཁྲོ་ཆ་ནས། དེ་སི་པེ་ཤལ། དེ་ཁོ་དེ་ཟེར་རེད། དེ་མ་རེད་ཁྱི་ག་ལ། ཨ་ལེ། སུབ་དེ། ཨ་ལེ་ལེ་ལེ་འོ་རེད་ཐི་ལེ་ཡང་། ཁ་ར་པོ་ཤོར་ར་ཡང་དེ། དེ་ཀྱོ་ད་ཕྱི་ལ། ད་བ་གི་ར་ནི་མོ་གར་ཅིག་གི་ལེ་བི་སི་ར་ནི་མོ་གར་ཅིག་གི་སུ། ཨ་ནི་དེ་སུ་ད་སུ་གི་སུ། ཨ་ནི་དེ་ལ་མོ་མོ་ཧུབ་སུ་ཐུབ་ཐུབ་སུ། དེ་རིང་ང་ཚོ་པར་ཊི་རེད་ད། པར་ཊི། ནིའུ་ཡར་རེད་ད་དེ་རིང་ང་ཚོ། པར་ཊི་རེད་ད་ད་ང་ཚོ། སོབ་སོབ་ཅིག་ཡོད་ར། སོབ་སོབ་ཅིག་ནི། ཡ་ད་དེ་ཁོང་ཚོ་གོང་འདྲི་བྱེད་ལ་དེ་མོ་མོ་བྱས་ནས་སི་པན། དེ་ནང་བཞིན་དེ་གྲང་ཟས་ཡོད་རེད། དེ་ནས་ཤ་ཡི་གི་ཁུ་བ་དེ་བྱས་ར། དེ་དོ་ད། སི་པན་ཇོ། ཉེ་པོ་ན་ད་ཨ་ནི་པར་ཡ་ཨ་ནི་པར་ད། ཨ་ནི་ནང་གོ། དེ་ནས་ང་ཚོ་མ་བྱན་ཚོ་དེ་ཤེཕ་ནང་ར། གྲོ་པ་ནང་གོ། དེ་རེད་རེད་ག་ན་མ་རེད། ཉེ་པོ་ནང་གོ། ཁོ་པའི་འོ་དམ། ཚ་འགྲིག་དེ། སུ་ལ་མཉམ་ཚ་ལུགས་འདུག་ཁོ་འདི་ན་ཡག་པོ་རེད། ད་འགྲིག་ཡ་ད་གང་ཞིག་འདི་དང་དཔེ་ཡག་པོ་རེད། མོ་མོ་ཟེར་ནི། ད་ནི་མ་ནི་ཁྱེད་ད་ནི་ན། མོ་མོ་ཞིམ་པོ་དེ་ཨ་མ། མོ་ཁྱེད་ཞིམ་པོ། ཡ་བཱའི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 ་དེ། ལྕགས་པོ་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 མཇལ་མཇལ་དུ་ཡོད་ནི། མོ་མོ་ཞིམ་པོ། དེ་ཙམ་དེ་ཞིག་དེ་ར་ནི་མོར་ཅི་རེད་ད་ཡུལ་རྒྱ་ཤོག་གི། ཡུལ་རྒྱ་ཤོག་ར་ནི་ ཡོད་ནི་མིན་ཚུགས་རེད། ངའི་ཁ་ལོ་བ་དེ་ཁ་ལོ་བ། ཁ་ལོ་བ། ཀྲམ་ད་ཀྲམ། ཇོ་བ་ཌེན། ཨོ་ད་འགྲོ་ད་མ་ཡིན། བཱའི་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 བཱའི། ཨ་དེ། ངའི་ཁ་ལོ་བ་རེད་ད་དེ། ཞིབ་བཏང་གི་འདི་རྒྱམ་ཁྱི་ཡོང་གི་འདུག་ཨོ་ད་འོ་སོ་སོ། ཁྱི་འདི་ཞིག་སོ་སོ་ད། ཡ་ད་རྒྱུག་བྱ་ཤོག་ལ་བཱའི་བཱའི། ཡ་ད་པོ་ཏ་ལ་པོ་ཏ་ལ་ལམ་ཁ་ལ་བཱའི་བཱའི་རེད་ད། རྗེས་མ་མཇལ་ཡོང་ར། Next 2027. ཨོ། 26 ལ་ཚར་ད། 2027ལ་མཇལ་ཡོང་ཟེར། ཁ་ལོ་བ་སྐད་གྲགས་ཆེན་པོ་རེད་ད་ཁོ་རང་ཌོ་ནལ་ཊམ་རེད། ཙག་ཙག་ཙག་ཁ་སང་ཨ་ཁུ་མི་འདུག་ར། ལགས་སོ། ཨ་ནི་བརྙན་འདི་ཡུལ་རྒྱ་ཤོག་གི་ས་འགུལ་ཡོད་ས་དེ་ནས་མཚམས་འཇོག་ཞུ་ཡ་ཡིན། གཙོ་བོ་རྣམ་པ་ཚོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་གོ། མཐའ་དོན་དེ་ལ་རྒྱལ་བ་བསྟན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་སྐྱིད་པའི་ཉི་མ། མགྱོགས་ནས་ཡོང་དུ་ཤོག་ཤོག་སྨོན་འདུན་ཞུ་ཡ་དང་སྦྲགས་ཏེ་མཚམས་འཇོག་ཞུ་ཡ་ཡིན། ཐུགས་རྗེ་ཆེ།